ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ཡང་ཁ་སང་གི་འཕྲོ་དེ་ནས་མར་སྤྱོད་འཇུག་མར་ཏོག་ཙམ་མར་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ཁ་སང་མཚམས་འདྲ་བོ་འདི་ལ་ཡོད། དེའི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར། མཚམས་འདྲ་བོ་འདི་དེ་ལ་སླེབས་ཡོད་རེད་ཞུ་ཡས་ཡིན། ད་སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བར་འགྱུར། ད་དེ་ནས་མར་ཞུ་རྒྱུ་བྱས། ད་དེ་ནས་མར་ག་རེ་ཞུ་བ་ཟེར་ན། ད་ཁ་སང་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་ག་འདྲ་མོས་པ་ཟེར་དེ་ཡོང་ཡ་ལ་ཨ་ནི་ག་རེ། ཆོས་ལ་མོས་པ་ཡོང་ཡ་ལ་ཆོས་བྱས་པའི་ཕན་ཡོན་ག་རེ་ཡིན་མིན་དང་། ཆོས་མ་བྱས་ན་སོ་སོ་ལ་གྱོང་ག་རེ་རག་གི་ཡོད་མེད། དེ་གས་དེ་ཡག་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་ཆོས་བྱས་པ་དེ་ལ་སོ་སོ་ལ་ཁེ་བཟང་ཡོང་གི་ཡོད་པ་དང་། ཆོས་མ་བྱས་ན་ཨ་ནི་སོ་སོ་ལ་གྱོང་རག་གི་ཡོད་པ་དེ་ཡག་པོ་ཤེས་སོང་ན། ཨ་ནི་ཆོས་བྱེད་ཡག་གི་མོས་པ་དང་འདུན་པ་ཟེར་དེ་སླེབས་ཀྱི་རེད་ཅེས་ནས་གསུངས་པ་རེད། ད་འོ་ན་ཆོས་བྱེད་པ་ལ་ཆོས་བྱེད་ཡག་གི་མོས་པ་དང་འདུན་པ་ཡོང་ཡ་ལ་ཨ་ནི་ཆོས་བྱས་པའི་ཕན་ཡོན་དང་མ་བྱས་ན་ཨ་ནི་གྱོང་ག་རེ་རག་གི་ཡོད་མེད་དེ་ག་འདྲས་སྒོམ་དགོས་རེད་པས་ལབ་པ་ཡིན་ན། ཨ་ནི་ད་སྒོམ་སྟངས་དེ་འདི་ནས་མར་གསུངས་པ་རེད། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བར་འགྱུར། ཞེས་གསུངས། འོ་ད་ང་རང་ཚོ་ཨ་ནི་དགེ་བ་བྱེད་དགོས་ཡོད། དཔེར་ན་གཞན་གཅེས་འཛིན་གྱི་བསམ་བློ་བྱེད་དགོས་ཡོད་པ། རང་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་བྱེད་རྒྱུ་མེད་པ། གཞན་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་བྱས་ན་སོ་སོ་ལ་ཁེ་བཟང་ཡོད་པ་དང་། རང་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་བྱས་པ་ཡིན་ན། བསམ་བློ་དེ་འཁོར་བ་ཡིན་ན་སོ་སོ་ལ་གྱོང་རག་གི་ཡོད་པ་དེ་ཨ་ནི་བསམ་བློ་བཏང་དགོས་རེད་པ། དཔེར་ན་སྡུག་བསྔལ་ཡིད་མི་བདེ་བ་དང་། ད་ང་རང་ཚོ་ད་ལྟ་བར་དུ་ལ་ཡ་ཨ་ནི་སྡུག་བསྔལ་ཡོང་བསྡད་ཡ། ལུས་ལ་སྡུག་བསྔལ་ཡོང་བསྡད་ཡ། སེམས་ལ་མ་བདེ་བ་ཡོང་བསྡད་ཡ། སེམས་མ་སྐྱིད་པ་ཆགས་ཡ། ད་ནང་བཞིན་ང་རང་ཚོ་ལ་ཡ་ཨ་ནི་འཇིགས་པ། ད་གང་ལྟར་སྲོག་གི་འཇིགས་པ་ཡིན་ན་འདྲ། སྡུག་བསྔལ་གྱི་འཇིགས་པ་རྣམ་པ་སྣ་ཚོགས། ཨ་ནི་ད་ནང་བཞིན་ང་རང་ཚོ་སོ་སོའི་གི་འདོད་པ་ཡོད་པ། འདོད་པ་རྣམས་དང་བྲལ་བ། སོ་སོ་གི་འདོད་པ་ཡོད་བསྡད་པའི་ཕ་ཡུལ་དང་ཕ་མ་དང་སྤུན་མཆེད་དང་། ཨ་ནི་སོ་སོའི་གི་བཟའ་ཚང་དང་། ཨ་ནི་སོ་སོའི་གི་འདོད་པ་ཡོད་པ་ག་རེ་ཡིན་ན་ཡང་ད། སོ་སོ་བུ་ཡིན་ན་བུ་མོ་དེ་འདྲའི་སྙིང་རྗེ་མོ་ཅིག་མཉམ་དུ་ལ་ཡང་ང་ཨ་ནི་ཆང་ས་རྒྱག་དགོས་བསམ་པ་འདི་ནང་བཞིན་བུ་མོ་དེ་མ་རག་ཡ་འདྲ་བོ། བུ་མོ་ཡིན་ན་ང་བུ་དེ་འདྲའི་འདྲ་བོ་ཅིག་བྱུང་ན་བསམ་པ་དེ་ནང་བཞིན་མ་རག་ཡ་དེ་འདྲ་ཡོང་གི་རེད། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བ་རེད། ད་སྡིག་པ་སྤྱོད་པ་ལ་བརྟེན་ནས་ང་རང་ཚོ་རང་གཅེས་འཛིན་གྱི་བསམ་བློ་ཟེར་ཡ་དང་སྡིག་པ་མི་དགེ་བའི་བསམ་བློ་ཨ་ནི་བྱས་པ་ལ་བརྟེན་ནས། སྐྱེ་བ་ལ་བརྟེན་ནས་ད་ལས་ངན་པ་བསགས། ཨ་ནི་ལས་དེ་གི་འབྲས་བུ་འདི་འདྲ་བྱུང་བ་རེད་ཟེར། སྡིག་པ་སྤྱོད་ལས་བྱུང་བར་འགྱུར་ཞེས་གསུངས་པ་རེད། ཡིད་ལ་བསམ་པའི་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་ཏེ། འབྲས་བུ་ཡོན་གྱིས་མངོན་མཆོད་འགྱུར་ཟེར། ང་རང་ཚོ་ཡིད་ལ་ཡ་སོ་སོའི་བསམ་བློ། དགེ་བའི་བསམ་བློ། དེའི་ནང་ནས་གཞན་གཅེས་འཛིན་གྱི་བསམ་བློ། བྱང་ཆུབ་ཀྱི་སེམས་ཟེར་དེ་ཨ་ནི་ཡོད་པ་ཡིན་ན། ཡིད་ལ་བསམ་པའི་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་ཀྱང་འགྲོ་འགྱུར་བ། ད་སོ་སོའི་ས་ཆ་ག་བ་རེ་འགྲོ་གི་ཡིན་ན་རེད་བ། དུས་ག་བ་དང་གནས་ག་བ་རེ་ཅིག་འགྲོ་གི་ཡིན་ན་ཡང་། དེ་དང་དེ་ནི་གནས་དེ་དང་དུས་དེ་ལ་ཡང་ཨ་ནི་བསོད་ནམས་དེ་གིས། དགེ་བ་བྱེད་པའི་བསོད་ནམས་དང་གཞན་གཅེས་འཛིན་གྱི་བསམ་བློ་གི་བསོད་ནམས་དེ་གིས་འབྲས་བུ་ཡོན་གྱིས་མངོན་མཆོད་འགྱུར། ད་གང་ལྟར་སོ་སོ་ལ་ཡང་འབྲས་བུ་ཡོན་ཏན་གྱི། སོ་སོའི་མི་ཚེ་ནང་བདེ་སྐྱིད་ཀྱི་ཟེར། ཡོན་གྱི་ཟེར། ཡོན་ཏན་གྱི། ག་རེ་གི་ཡོན་ཏན་ཟེར་ན་བདེ་བའི་ཡོན་ཏན་གྱི། ཨ་ནི་མངོན་པར་མཆོད་པར་འགྱུར་གྱི་རེད། ད་མངོན་པར་མཆོད་པར་འགྱུར་གྱི་རེད་ལབ་ན་སོ་སོའི་མི་ཚེ་ནང་ལ་ཡ་ཨ་ནི་བདེ་བ། ལུས་ལ་ཡིན་ན་བདེ་བ། སེམས་ལ་ཡིན་ན་སྐྱིད་པ། འོ་ད་དེ་འདྲའི་གི་ཡོང་གི་རེད་ཅེས་གསུངས་པ། འབྲས་བུ་ཡོན་གྱིས་མངོན་མཆོད་འགྱུར་ཟེར་གསུངས་པ། ད་འདི་ང་རང་ཚོ་ནམ་རྒྱུན་ང་ཚོ་ག་ས་སྡིག་པའི་ག་ས། སྡིག་པའི་འབྲས་བུ་སྡུག་བསྔལ་ཡིན། མི་དགེ་བ་ལས་ག་ས་སྡུག་བསྔལ་བྱུང་། ད་དབུ་མ་རིན་ཆེན་ཕྲེང་བའི་ཚིག་བརྗོད་ད་ང་བརྗེད་འགྲོ་འདུག་མི་དགེ་བ་ལས་སྡུག་བསྔལ་བྱུང་། དགེ་ལ། ད་ག་ས་ཚིག་ཅིག་ཡོད། ད་ག་འདྲ་ག་འདྲ། མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་གི་ཡོད་པ་དང་། དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ། འོ་དེ་དབུ་མ་རིན་ཆེན་ཕྲེང་བའི་ཚིག་བརྗོད། འོ་ད་དོན་དག་འདི་གཅིག་པ་འདྲ་བོ་བྱས། གང་ལྟར་ང་རང་ཚོ་ངོས་ནས་ད་ལྟ་བར་དུ་ལ་ཡ་གནས་ཚུལ་ཐབས་སྐྱོ་པོ་འདི་འདྲ་ཞིག་བྱུང་བ་འདི་ཨ་ནི་སྡིག་པའི་གི་འབྲས་བུ་དང་། ད་ལྟ་བར་དུ་ང་ཚོ་ཡག་པོ་བྱུང་བ་འདི་ཨ་ནི་དགེ་བའི་གི་འབྲས་བུ་ཡིན་པ་དེ་གི་ང་ཚོ་ཡག་པོ་བྱས་ནས་ཤེས་པའི་ཐོག་ནས། ད་ཨ་ནི་སྡིག་པ་བྱས་པ་ཡིན་ན་སོ་སོ་ལ་གྱོང་རག་གི་ཡོད་པ་དང་། དགེ་བ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཡང་ཁེ་བཟང་རག་གི་ཡོད། ད་སྡིག་པ་ལབ་ན་ད་ལྟ་སྐབས་སུ་བབ་པ་རང་གཅེས་འཛིན་གྱི་བསམ་བློ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་བྱས་ན་ད་བྱང་ཆུབ་ཀྱི་སེམས་ཟེར་དེ་དགེ་བ་རེད། དེའི་ལྡོག་ཕྱོགས་རང་གཅེས་འཛིན་གྱི་བསམ་བློ་ཟེར་དེ་གོ་དགོས་པ་རེད། འོ་ད་དེ་རེད། སྡིག་པ་བྱས་པ་བདེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་སྡིག་པ་འདི། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས་ཟེར། ད་ང་རང་ཚོའི་མི་ཚེ་ནང་ལོགས་ལ་མི་དེ་ཚོ་ཨ་ནི་ལས་ཀ་སྡུག་པ་ཟེར་ན་འདྲ་འདུག་སྡིག་པའི་ལས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་སྡིག་པའི་ལས་ག་རེ་བྱེད་ཀྱི་ཡོད་ལབ་ན་སྐྱིད་པོ་ཡོང་ན་བསམ་བྱེད་ཀྱི་ཡོད་རེད། མི་ཚང་མ་སྤྱིར་བཏང་ནས་སྐྱིད་པོ་འདོད་ཀྱི་ཡོད་པ་ཡིན་ཙང་། དཔེར་ན་ཆང་བཏུང་མཁན་དང་ཉལ་ཐ་བཏུང་མཁན། ཌྲག་སི་བཏུང་མཁན་དེ་ག་དེ་སྐྱིད་པོ་ཡོང་ན་བསམ་ནས་བཏུང་གི་ཡོད་རེད་མ་གཏོགས་སྡུག་བསྔལ་ཡོང་ན་བསམ་ནས་བཏུང་གི་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཌྲག་སི་བཏུང་བ་དེ་གས་སོ་སོ་སྡུག་བསྔལ་ལ། མི་ཚེ་སྡུག་བསྔལ་ལ་ཡང་སྦྱར་གྱི་ཡོད་རེད། སོ་སོའི་མི་ཚེ་ནང་ལ་སྡུག་བསྔལ་གྱིས་ཕོངས་བསྡད་ཀྱི་ཡོད་རེད། བྱས་ཙང་འོ་འདི་ནང་བཞིན་སྡིག་པ་བྱེད་མཁན་དེ་ཚོ་ཡིན་ན་ཌྲག་སི་བཏུང་མཁན་དེ་གཅིག་པ་རེད། ད་དོན་དག་རྡོག་རྡོག་ག་རེ་ལབ་ན་བདེ་བ་འདོད་ནས་བྱེད་ཀྱི་ཡོད་རེད། བདེ་བ་ཡོང་ཡ་ཡི་ཆེད་དུ་ལ་སྡིག་པ་དེ་གས་བྱེད་ཀྱི་ཡོད་རེད། ད་ལྐོག་ཟ་རུལ་སུངས་བྱེད་ཡ། རྐུ་མ་རྒྱག་ཡ། ད་འདི་གས་ཚང་མ་སོ་སོའི་མི་ཚེ་ནང་ལ་སྐྱིད་པ་བྱུང་ན་ཡག་པོ་ཅིག་ཡོང་ན་བསམ་ནས་ང་ཚོ་གིས་སྡིག་པའི་ལས་དེ་བྱེད་ཀྱི་ཡོད་རེད་ཟེར། སྡིག་པ་བྱས་པ་བདེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། ད་གནས་གང་དང་དུས་གང་དུ་འགྲོ་བ་ཡིན་ན་ཡང་། དེ་དང་དེ་ནི་སྡིག་པ་དེས་གནས་དེ་དང་ཨ་ནི་དུས་དེ་ལ་ཡང་སྡིག་པ་དེ་ཡིས་ཨ་ནི་སྡུག་བསྔལ་གྱི་མཚོན་གྱིས་རྣམ་པར་འཇོམས་ཀྱི་རེད། ད་གང་ལྟར་སོ་སོའི་མི་ཚེ་ནང་སྡུག་བསྔལ་མཚོན་གྱི་ཆར་པ་བབས་པ་ནང་བཞིན། གང་ལྟར་སྡུག་བསྔལ་ཆར་པ་བབས་པ་ནང་བཞིན་བབས་བྱས། ཨ་ནི་སོ་སོའི་མི་ཚེ་ནང་ལ་ཡང་ད་གང་ལྟར་སོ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 ་ཕུང་བསྡད་ཡ། སོ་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 འཇོམས་བསྡད་པ་ཆགས་ཀྱི་རེད་ཟེར། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས་ཟེར། འོ་ད་དོན་དག་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྡིག་པ་དགེ་བ་བྱས་པ་འདི་གི་ད་འབྲས་བུ་གསུང་གི་ཡོད་རེད། ད་དགེ་བ་བྱས་པའི་གི་ད་འབྲས་བུ། མཐའ་གཅིག་ཏུ་དགེ་བ་བྱས་པའི་གི་འབྲས་བུ་འདི་ལ་ཡང་། རྒྱ་ཆེན་དྲི་བཟང་བསིལ་བའི་པདྨའི་སྙིང་པོ་གནས། དགེ་བའི་སོ་གཉིས་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། ཐུབ་པའི་སྐྱེས་ཀྱི་པདྨ་ལས་བྱུང་ལུས་མཆོག་ཅན། དགེ་བའི་དོན་ནི་བདེ་གཤེགས་སྲས་སུ་དགེ་བའི་རྒྱུར་ཅེས་གསུངས། འོ་ད་ཨ་ནི་གལ་སྲིད་སོ་སོ་དགེ་བའི་ལས་བྱས་པ་དང་འདྲ་ཞིང་། གཞན་གཅེས་འཛིན་གྱི་ད་ག་ལ་བ་རེད་ཉམས་ལེན་བྱས་པ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། དེའི་འབྲས་བུ་དེ་ལ་རྒྱ་ཆེ་ཞིང་། ད་གང་ལྟར་དཔེ་སོ་སོ་སྐྱེ་ས་གི་ས་ཆ་ཡིན་ན་ཡང་བུ་སུ་དོག་པོ་དེ་ནི་མ་ཡིན་པ་རྒྱ་ཆེན་པོ། ཨ་ནི་དྲི་བཟང་བ། དྲི་བཟང་བསིལ་བའི་པདྨའི་སྙིང་པོ། ད་པདྨའི་གི་ཁ་མཚམས་རེ་མེ་ཏོག་པདྨ་གི་སྙིང་པོ་ཟེར་ན་ད་དེའི་ནང་ནས་སྐྱེ། འོ་དེ་འདྲ་ཡོང་གི་རེད་ཟེར། ད་ལྷ་ཡི་ཡུལ་ལ་སྐྱེ་མཁན་དེ་ཚོ་མང་པོ་ཅིག་ད་དེ་འདྲ་འདྲ་བོ་ཅིག་ར། མེ་ཏོག་པདྨ་དང་དེ་འདྲ་ལ་འཁྲུངས་པ་གསུང་གི་ཡོད་ར། དགེ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། ཨ་ནི་དགེ་བའི་གི་གསུང་སྙན་པོ་ག་དུས་ཡིན་ན་ཡི་སངས་རྒྱས་ཀྱི་ཆོས་ཡོད་ས། བྱང་ཆུབ་སེམས་དཔའ་གི་ཡོད་ས། དེ་འདྲ་ལ་ཡ་ཆོས་གསུང་ས་གི་ས་ཆ་དེ་འདྲ་ལ་ཡ་ཨ་ནི་སྐྱེས་བྱས། སངས་རྒྱས་ཀྱི་ཆོས་ཀྱི་ཟས་ཀྱི་གཟི་བརྗིད་སྐྱེད་པར་བྱེད་ཀྱི་རེད། ད་ལུས་སེམས་གཉིས་ཀ་ལ་ཡ་སངས་རྒྱས་ཀྱི་གསུང་གི་ཨ་ནི་ཟས་ཀྱི་གསུང་གི་ཟས་ལ་དེ་ད་གསུང་འདི་ཟས་ལ་དཔེ་བཞག་ར་མ་གཏོགས་གསུང་ཐོས་པ་ལ་བརྟེན་ནས་ཉམས་ལེན་བྱེད་པ་ལ་བརྟེན་ནས་ལུས་དང་ངག་དང་ཡིད་གང་ག་ལ་གཟི་བརྗིད་ཡོད་པ་ཅིག་ག་དུས་ན་ལུས་ངག་ཡིད་གསུམ་བདེ་བ་ཡོད་བདེ་བ་འོ་ད་དེ་འདྲས་ཅིག་སྐྱེ་བར་བྱེད་ཀྱི་རེད་ཅེས། ཐུབ་པའི་སྐྱེས་ཀྱི་པདྨ་ལས་བྱུང་ལུས་མཆོག་ཅན། འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་གི་འོད་ལ་བརྟེན་ནས་ཨ་ནི་ཁ་སང་ལུས་རྒྱས་པ་དང་ལུས་པདྨ་ལས་བྱུང་བ་དེ་འདྲས་ཀྱི་ད་གང་ལྟར་ཡང་མཚམས་རེ་མཚན་བཟང་པོ་32་ལ་དཔེ་བྱད་བཟང་པོ་80་ལ་སོགས་པ་བརྒྱན་བསྡད་པ་དེ་འདྲས་ཆགས་སྲིད་པ་ར། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་འདྲས་ཡོང་གི་རེད། ཐུབ་པའི་སྐྱེས་ཀྱི་པདྨ་ལས་བྱུང་ལུས་མཆོག་ཅན། དགེ་བའི་མདུན་ནས་ད་ག་དུས་ཡིན་ན་ཡང་དགེ་བའི་གི་མདུན་ན་གནས་པ། སངས་རྒྱས་ཀྱི་མདུན་ན་གནས་པ། འོ་ད་དེ་འདྲས་ཀྱི་ཨ་ནི་བདེ་གཤེགས་ཀྱི་སྲས་སུ་སངས་རྒྱས་ཀྱི་སྲས་ལ་ཡང་སྐྱེས་ནས། ད་སངས་རྒྱས་ཀྱི་སྲས་ལབ་ཡ་དེ་སངས་རྒྱས་ཀྱི་བུ་རང་ལ་གོ་ཡ་ཡོད་མ་རེད། ད་ནམ་རྒྱུན་བྱང་ཆུབ་སེམས་དཔའ་ཚོ་ལ་སངས་རྒྱས་ཀྱི་སྲས་ཟེར་བ་རེད། གང་ལྟར་ང་རང་ཚོ་ནམ་རྒྱུན་ཡིན་ན་ངས་སྨོན་ལམ་རྒྱབ་བསྡད་ཡོད། གང་ལྟར་མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ་ཟེར་ཡ་དང་། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་བརླབས་ཞེས་ནས་ངས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་ཡ་འདུག་སྨོན་ལམ་རྒྱབ་བསྡད་པ་ཡིན་རྒྱུ་འདི་བླ་མ་མཆོད་པའི་ཚིག་རེད། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། སྐྱེ་བ་ནས་སྐྱེ་བ་བར་དུ་ལ་ད་ཚེ་འདི་ལ་ད་སྐུ་མདུན་གྱི་སྲས་ཀྱི་ཐུ་བོ་དེ་འདྲ་ད་བྱུང་མ་སོང་སྟེ། ད་གང་ལྟར་རྒྱལ་བ་རིན་པོ་ཆེ་མཇལ་རྗེས་སྐུ་མདུན་གྱི་སློབ་མ་ད་ཆགས་ཡོད་རེད་དེ། ཡིན་ན་ཡང་སྲས་ཀྱི་ཐུ་བོ་དེ་འདྲ་ད་བྱུང་ཡོད་མ་རེད། ད་གང་ལྟར་ཚེ་རབས་རྗེས་མ་རྣམས་ལ་ཡ་ཨ་ནི་སྲས་ཀྱི་ཐུ་བོ་གྲས་ལ་ཡ་བྱུང་བར་ཤོག་ཟེར་ངས་སྨོན་ལམ་རྒྱབ། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་ཏེ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གསང་བ་དང་གསུང་གི་གསང་བ་དང་ཐུགས་ཀྱི་གསང་བ་གང་ག་ཕར་འཛིན་བསྡད་མཁན་གྱི་ཨ་ནི་ག་ཟེར། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་ནས། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས་ཞེས་ངས་ནམ་རྒྱུན་སྨོན་ལམ་འདི་ཡང་ཡང་བཏོན་བསྡད་ཡོད། འོ་ད་དེ་ནང་བཞིན་གང་ལྟར་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་པའི་ཨ་ནི་གསང་བ་གང་ག་འཛིན་ཐུབ་མཁན་གྱི་སྲས་སུ་ཡང་ཨ་ནི་སྐྱེ་ཡ་དེ་འདྲ་ཆགས་ཀྱི་རེད། ད་དེ་ཚོ་ག་འདྲ་བྱས་ནས་ཆགས་ཀྱི་རེད། རྒྱུ་ག་རེ་ལ་བརྟེན་ནས་འགྲུབ་ཀྱི་རེད་ཟེར་ན། ཨ་ནི་དགེ་བས་ཀྱི་འགྱུར་གྱི་རེད་ཅེས་གསུངས། དགེ་བས་འགྱུར་ཟེར། དགེ་བས་ཟེར་ཡ་དེ་ས་དེ་གི་ད་བྱེ་བྲག་རྒྱག་དགོས་ར། དགེ་བ་བྱས་པ་ལ་བརྟེན་ནས་འགྱུར་གྱི་རེད་ད། ད་འགྱུར་ཟེར་ཡ་དེ་མ་འོངས་པའི་ཚིག་བྲིས་ད། ཟེར་ན་ད་ལྟ་ང་ཚོ་དགེ་བ་བྱས་པ་ཡིན་ན་མ་འོངས་པ་དེ་འདྲ་ཅིག་ལ་འགྱུར་གྱི་རེད་ཅེས་གསུངས་པ་ད། ད་འོ་ན་མཐའ་གཅིག་ཏུ་སྡིག་པ་བྱས་པའི་འབྲས་བུ་དེ་ལ་ག་རེ་ཡོང་རེད་ཟེར་ན། མཐའ་གཅིག་ཏུ་སྡིག་པ་བྱས་པའི་འབྲས་བུ་དེ་ལ་ད་དེ་ཡོད། གཤིན་རྗེའི་སྐྱེས་བུ་པགས་པ་མ་ལུས་བཤུས་པས་ཤིན་ཏུ་ཉམ་ཐག་ཞིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་ནི་ཤ་ཡི་དུམ་བུ་བརྒྱ་ལྷག་ཞིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི་ལྷུང་བ་མི་དགེ་མང་པོར་འགྱུར་རོ་ཅེས་གསུངས་པ། བྱས་ཙང་ད་ང་རང་ཚོ་ཨ་ནི་སྡིག་པའི་ལས་བྱེད་པ་རང་གཅེས་འཛིན་གྱི་ད་ག་ལབ་དགོས་རེད། བསམ་བློ་རང་གཅེས་འཛིན་བྱས་པ་ཡིན་ན་ད་ག་རེ་འདིའི་འབྲས་བུ་དེ་ལ་ཨ་ནི་གཤིན་རྗེ་གི་སྐྱེས་བུ། ད་གཤིན་རྗེ་ཟེར་ཡ་དེ་དམྱལ་བ་ན་ཡོད་བསྡད་པའི་གཤིན་རྗེ་ཟེར་བ་ར། ད་གཤིན་རྗེ་གི་འཁོར་གྱི་སྐྱེས་བུ་དེ་ཚོ་གིས་ཨ་ནི་པགས་པ་མ་ལུས་བཤུས་བསྡད་པ། སོ་སོའི་པགས་པ་གང་ག་མར་བཤུས་བསྡད་པ། ཨ་ནི་ཤིན་ཏུ་ཉམ་ཐག་པ་དེ་འདྲ་ཆགས་ཀྱི་རེད་གསུངས། ཤིན་ཏུ་ཉམ་ཐག་རབ་ཏུ་ཚ་བའི་མེ་ཡིས་བཞུ་བའི། ད་རབ་ཏུ་ཚ་བ་ཟེར་ཡ་དེ་དམྱལ་བ་གི་ནང་ནས་ཡང་ཚ་དམྱལ་གཅིག་རེད། དེའི་ནང་ལོགས་ལ་མེ་ཡིས་ཕར་ཡར་བཞུས་ཏེ་མེ་ཡིས་ཡར་བཞུར་ཏེ་རྒྱུག་གི་ད་སྣུམ་ཡིན་ན་ད་ཆུ་ཡིན་ན་དེ་འདྲའི་ཟངས་ཞུན། ཟངས་ཀྱི་ཞུན་ཟེར་ན་མེ་ཡི་ཟངས་ཀྱི་ད་ཕར་ཁྲོ་ཆུ་ག་ས་ཟངས་ཀྱི་ད་སྣུམ་ཡར་ཁོལ་ཏེ་རྒྱུག་དེ་འདྲའི་ལུས་ལ་ཡར་སོ་སོའི་ལུས་ལ་བླུགས་ཡ་ད་ཁ་ནས་མར་བླུགས་ཡ། འོ་ད་དེ་འདྲའི་གི་སྡུག་བསྔལ་མྱོང་གི་རེད་ཟེར། འབར་བའི་རལ་གྲི་མདུང་ཐུང་གིས་ནི། རལ་གྲི་དེ་ཚོ་ཡིན་ན་ཡང་གྲི་ཡིན་ན་ད་མེ་འབར་བསྡད་ཀྱི་མི་འགྲིག་ཨ་ནི་ད་ག་ནང་བཞིན་མདུང་མདུང་ཟེར་ན་ང་ཚོ་ཧ་གོ་རེད། མདུང་ཐུང་ཐུང་དེ་འདྲའི་གི་ཨ་ནི་བཙུགས་འོང་དུས་ཙམ་པ་ལ་མེ་འབར་བསྡད་རྒྱུ་གི་མདུང་དེ་འདྲ་བཙུགས། ཤ་དེ་ཚོ་ཨ་ནི་པས་དེ་ཚོ་མདུང་དེ་ཚོ་དངོས་སུ་ད་བཟུང་ན་ད་ཨ་ཅག་མ་བཟུང་ན་འཁྲིས་ལ་སླེབས་པ་ཡིན་ན་པས་ན་ཟུག་བཏང་ཡ་དེ་འདྲའི་གི་ཚོར་བ་རྣོ་པོ་ཞིག་ཡོད་ཟེར་བ། འོ་དེ་འདྲའི་དེ་ཚོ་གི་ད་བཟུང་འོང་དུས་ཤ་དེ་ཚོ་ཡིན་ན་དུམ་བུ་བརྒྱ་ལ་ཕར་ལྷག་འགྲོ་ཡ། དུམ་བུ་བརྒྱ་ལ་ཕར་གས་འགྲོ་ཡ། འོ་ད་དེ་འདྲའི་ཅིག་ཡོང་གི་རེད་ཅེས་གསུངས་པ་རེད། ཤ་ཡི་དུམ་བུ་བརྒྱ་ལྷག་ཞིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི། ད་པས་ང་རང་ཚོ་ཚ་དམྱལ་ཟེར་ཡ་དེ་པས་ལུང་པ་ཁོ་ར་པས་མེ་འབར་བསྡད་ཡོད་ཙང་ཨ་ནི་ས་ཁོ་ར་པས་ལྕགས་ཀྱི་ས་ནང་བཞིན་པས་མེ་འབར་བསྡད། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི་ལྷུང་བ། དེ་འདྲའི་གི་ནང་ལོགས་ལ་ཡ་ད་སོ་སོ་སྐྱེ་བ་ལེན་ཡ་དེ་འདྲའི་གི་ནང་ལོགས་ལྷུང་བ་འདི་ག་རེ་བྱས་ནས་ཡོང་པ་རེད་ལབ་ན། མི་དགེ་བ་མང་པོ་བྱས་པ། འདིའི་ནང་ནས་མི་དགེ་བ་ནང་ནས་སྡུག་པ་འདི་རང་གཅེས་འཛིན་ཟེར་ཡ་དེ་ཨ་ནི་བྱས་པ་དེ་ལ་བརྟེན་ནས་ཨ་ནི་འགྱུར་གྱི་རེད་ཟེར་ཡང་མ་འོངས་པ་ལ་གསུང་གི་འདུག་བྱས་ཙང་ད་ལྟ་ང་ཚོ་རང་གཅེས་འཛིན་བྱས་པ་ཡིན་ན་ཨ་ནི་འབྲས་བུ་དེ་ལ་ཨ་ནི་དེ་འདྲ་ཞིག་ཡོང་གི་རེད་གསུངས། འོ་ད་དེ་ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི་ལྷུང་བ་མི་དགེ་མང་པོར་འགྱུར་ཟེར་དོན་དག་མི་དགེ་བ་མང་པོ་བྱས་པས་ས། མི་དགེ་བ་མང་པོ་བྱས་པ་ཟེར་དེ་ས་དེ་བསྟན་གྱི་ཡོད་རེད། མང་པོས་ཟེར་དེ་ལ་ས་རྒྱབ་འདུག་ས་དེ་གིས་ད་བྱེ་བྲག་བསྟན་གྱི་ཡོད་ཙང་མི་དགེ་བ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་དེ་འདྲ་ལ་འགྱུར་གྱི་རེད་ཟེར། ད་ད་གིན་གོང་དུ་གཤིན་རྗེའི་སྐྱེས་བུ་པགས་པ་མ་ལུས་བཤུས་པ་ཟེར་བརྗོད་ར། འོ་ད་དེ་ནི་མ་གསུངས་བཞག་རྒྱུ་དེ་གས་བྱུང་གི་རེད་ཅེས་གསུངས་པ། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ཨ་ནི་སྤྱིར་སྡིག་པ་བྱས་པ་དེའི་ནང་ནས་རང་གཅེས་འཛིན་གྱི་ཉེས་པ་བྱས་པ་ཡིན་ན་ཨ་ནི་དེའི་འབྲས་བུ་ག་རེ་ཡོང་གི་ཡོད་མེད་དང་། སྤྱིར་དགེ་བ་བྱས་པ་དེའི་ནང་ནས་གཞན་གཅེས་འཛིན་དང་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱས་ན་ཨ་ནི་སོ་སོ་ལ་ཡང་འབྲས་བུ་ག་རེ་ཡོང་གི་ཡོད་པ་འདི་གས་དེ་ང་ཚོས་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་སྤྱིར་དགེ་བ་བྱེད་དགོས་ཡ། ད་དེའི་ནང་ནས་བྱུང་ན་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཡོད་པ། འོ་ད་འདུག་བྱས་ནས་སྒོམ་དགོས་རེད་ཅེས་གསུངས་པ་རེད། འོ་ད་འདིར་ད་ངས་ཁ་སང་ཞུ་བ་ནང་བཞིན་རེད། ད་གང་ལྟར་ང་རང་ཚོའི་མི་ཚེ་ནང་ལ་ཡ་ཆོས་བྱེད་ཡ་ཙམ་མ་ཡིན་པ་ང་རང་ཚོ་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན་ག་རེ་བྱེད་ཀྱི་ཡིན་ན་ཡང་ལས་ཀ་འདི་བྱེད་པའི་གི་འབྲས་བུ་འདི་ལ་སོ་སོ་ལ་ཕན་ཐོགས་ག་རེ་ཡོད་མེད་དང་། འདི་མ་བྱས་ན་གྱོང་ག་རེ་རག་གི་ཡོད་མེད་དང་། ཡ། འདི་བྱས་པ་ཡིན་ན་སོ་སོ་ལ་གྱོང་ག་རེ་རག་གི་ཡོད་པ་དང་། འདི་མ་བྱས་ན་སོ་སོ་ལ་ཁེ་བཟང་ག་རེ་རག་གི་ཡོད་མེད་དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་མ་བྱས་ན་ཡག་ག་འདུག་བྱས་ན་ཡག་ག་འདུག་འདི་གི་འདི་ར་སྤྲོད་གསལ་པོ་ཡོང་གི་འདུག་འདི་ཡོང་ན་ཨ་ནི་བྱས་ན་ཕན་ཐོགས་ཆེ་བ་ཡོད་ན་ཨ་ནི་སོ་སོ་བྱེད་ཡ་ལ་ཡ་མོས་པ་ཡོང་ཡ་ན། ཡང་མ་བྱས་ན་ཕན་ཐོགས་ཡོང་ཡ་ན་མ་བྱས་པ་བྱེད་ཡ་ལ་ཡང་ང་རང་ཚོ་ཡང་མཚམས་རེ་ང་ཚོ་མ་བྱས་ན་ཡག་པ་ཡོད་ཡ་འདི་ལ་ང་ཚོ་བྱེད་བསྡད་ཀྱི་རེད། འོ་ད་འདི་ཚོ་བྲལ་ཏེ་བས་བཀག་ཐུབ་ཡ་ད་དེ་འདྲའི་རིགས་ཅིག་ཡོང་བསྡད་ཡ་ཆགས་ཀྱི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། གང་ལྟར་ད་ང་རང་ཚོ་ ག་ཟེར་བ་རེད། འདུག་བྱས་ནས་སྒོམ་ནས་ཨ་ནི་ད་འདིའི་འོག་གི་ཚིགས་བཅད་གསུངས། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། ད་དེ་འདྲ་ཡིན་པ་ཡིན་ཙང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཨ་ནི་དགེ་བ་ལ་ཡ་ག་ཟེར་བ་རེད། མོས་པ་ཆེ་ཤོས་ད་འབྲས་བུ་འདི་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་དགེ་བ་བྱས་པ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་བ་ཡོང་གི་ཡོད་པ་དང་། མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་འདི་དང་འདི་ཞེས་བྱ་བ་ཡོང་གི་ཡོད་པ་ད་ལྟ་སྤྱོད་འཇུག་ནང་ལ་གསུངས་བཞག་རྒྱུ་དེ་གའི་བསམ་བློ་ཡག་པོ་ཞིག་བཏང་ནས་དེ་འདྲ་ཡིན་ཙང་ད་བསམ་སྟངས་བཏང་ཚར་བའི་རྗེས་སུ་ད་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་པ། འབྲས་བུ་བདེ་བ་ཡོང་བདེ་བ་མང་པོ་ཡོང་གི་ཡོད་པ་དང་། མི་དགེ་བ་བྱས་པ་རང་གཅེས་འཛིན་བྱས་པ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་ཡོང་གི་ཡོད་པ་ཡིན་ཙང་ཟེར་བ། དེ་བས་ཟེར། དེ་བས་དེ་འདྲ་ཡིན་ཙང་ད་དགེ་བ་བྱས་ལ་ཡང་འདུན་པ་དགོས་རེད། མོས་པ་ཟེར་སྐྱེ་བར་བྱེད་ཤོག་གསུངས། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། ད་གུས་པ་ལབ་དུས་ཙམ་པ་ལ་ཨ་ནི་སོ་སོའི་ངོས་ནས་དེ་སོ་སོ་རང་དོན་རང་གཅེས་བྱས་ནས་ད་གང་ལྟར་སོ་སོའི་གི་དོན་དག་ཡིན་པ་བསམ་བློ་བཏང་ནས་བཙན་པོ་ཡོང་བཏང་བཞག་པ་མ་ཡིན་པ་སོ་སོའི་ངོས་ནས་ད་དགེ་བ་སྒྲུབ་ཡ་དེ་སོ་སོའི་ངོས་ནས་དང་དུ་བླངས་ནས་གུས་ཞབས་ཡོད་པའི་ཐོག་ནས་དགེ་བ་བྱས་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་ཨ་ནི་འདུག་བྱས་ནས་ཨ་ནི་སྒོམ་དགོས་རེད། ད་དགེ་བ་ནང་ནས་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཞན་གཅེས་འཛིན་གྱི་ཉམས་ལེན་དེ་ཨ་ནི་སྒོམ་པར་བྱ་དགོས་རེད་ཅེས་ནས་འོ་ད་དེ་འདྲའི་འདྲ་བོ་ཅིག་གསུངས་པ་རེད། ཡ་ད་འདུག་སེ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ག་ཟེར་བ་རེད། ཚིག་ཅིག་ཡོད་རེད་བ། གང་ལྟར་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ཨ་ནི་གནས་སྐབས་ལ་ཅིག་ག་ལབ་པ་རེད། བདེ་བ་འདྲ་བོ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཨ་ནི་ཕུགས་ལ་ཡ་སོ་སོ་སྡུག་བསྔལ་ལ་ཡོང་གི་འདུག་ན་སོ་སོ་ལ་གནོད་སྐྱེལ་ཡ་ཅིག་རེད་འདུག་ན་མ་བྱེད་གསུང་གི་ཡོད་རེད། ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ཨ་ནི་ག་རེ་གནས་སྐབས་ལ་སྡུག་བསྔལ་ཡོང་གི་ཡོད་པ་ཡིན་ན་ཕུགས་ལ་ཕན་ཐོགས་ཡ་ཅིག་དང་ཡག་པོ་བྱུང་གི་ཡོད་ན་ཨ་ནི་བྱེད་དགོས་རེད་གསུངས་རོགས། ད་ལས་ཀ་ག་རེ་བྱས་པ་ཡིན་ན་དེའི་འབྲས་བུ་དེ་ལ་གནས་སྐབས་ལ་ཡང་ཨ་ནི་གྱོང་རག་གི་ཡོད་བ། ཕུགས་ལ་ཡང་སོ་སོ་ལ་མ་སྐྱིད་པ་དང་སོ་སོ་ལ་གྱོང་རག་གི་ཡོད་ན་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། ད་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ཨ་ནི་གནས་སྐབས་ལ་ཡང་ཕན་ཐོགས་ཡོད་བ། བདེ་བ་ཡོང་གི་ཡོད་བ། ཕུགས་ལ་ཡང་སོ་སོ་ལ་ཕན་ཐོགས་རླབས་ཆེན་པོ་འབྱུང་གི་ཡོད་ན་ངེས་པར་དུ་བྱེད་དགོས་རེད་བྱས་ནས་ད་གང་ལྟར་འོ་འདི་ཚོ་ལ་བརྟེན་ནས་ད་གསུངས་ཡོང་གི་ཡོད་རེད་བ། འོ་ད་འདི་རེད། ད་ལྟ་འདི་ངས་འདི་ག་ཟེར། སྡོམ་པ་20་པའི་ཚིག་དེ་སྡུག་བསྔལ་ཡིན་ཡང་གང་ཕན་དང་། ཕན་དང་བདེ་བ་རྣམ་བྱ་སྟེ། ད་བྱས་ན་སྡུག་བསྔལ་ཡིན་པ་ཡིན་ན་གནས་སྐབས་ལ་སྡུག་བསྔལ་ཡིན་པ་ཡིན་ན་ཕུགས་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཕན་གྱི་ཡོད་པ་དང་། སྡུག་བསྔལ་ཡིན་ཡང་གང་ཕན་དང་ཟེར་དོན་དག་འདི་བྱས། ཕན་དང་བདེ་བ་རྣམ་བྱ་སྟེ། ད་སྡུག་བསྔལ་ཡིན་པ་ཡིན་ན་ཡང་ཨ་ནི་མ་འོངས་པ་ལ་ཕན་པ་དང་བདེ་བ་འབྱུང་གི་ཡོད་ན་བྱེད་དགོས་རེད། བདེ་བ་ཡིན་ཡང་ཟེར་ལ་བདེ་ཡང་མི་ཕན་མི་བྱའོ་ཅེས་གསུངས་རེད། བདེ་ཡང་མི་ཕན་མི་བྱའོ་ཟེར་ཡ་དེ་གནས་སྐབས་ལ་བདེ་བ་རེ་ཅིག་ཡིན་པ་ཡིན་ན་ཨ་ནི་ཕུགས་ལ་ཕན་གྱི་མེད་པ་དང་གནོད་སྐྱེལ་ཡ་ཅིག་ཡིན་ན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། བདེ་ཡང་མི་ཕན་མི་བྱའོ་ཟེར་དོན་དག་འདྲ་བོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཙང་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་ང་ཚོ་མཚམས་རེ་ང་ཚོ་འདོད་ཆགས་ལ་ཟེར་འདོད་ཆགས་ལབ་དུས་ཙམ་པ་ལ་ཡག་པོ་འདྲ་བོ་ཞིག་མཐོང་གི་རེད་བ། བདེ་བ་འདྲ་བོ་ཞིག་ཡོད་རེད་བ། ཡིན་ནའི་ཕུགས་ལ་ང་ཚོ་སྡུག་བསྔལ་ལ་སྦྱར་གྱི་ཡོད་རེད་བ། ད་ཡང་ཅིག་ག་ལ་ཉོན་མོངས་ཀྱི་བསམ་བློ་ཁ་ཤས་ཡང་གནས་སྐབས་ལ་ཡང་གནོད་པ་ཕུགས་ལ་ཡང་གནོད་པ་དེ་འདྲ་ཡོང་གི་འདུག་དཔེར་ན་ཁོང་ཁྲོ་འདྲ་བོ་ཆ་བཞག་ཡིན་ན། གནས་སྐབས་ལ་ཡང་གནོད་པ་རེད། ང་རང་ཚོ་ལུས་ལ་ཡང་གནོད་ཀྱི་རེད། སེམས་ལ་ཡང་གནོད་ཀྱི་རེད། ཨ་ནི་ཕུགས་ལ་ཡང་གནོད་ཡ་རེད་ད། སོ་སོར་སྡུག་བསྔལ་ཆེན་པོ་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡང་ང་ཚོ་དགེ་བའི་གི་བསམ་བློ་འདྲ་བོ་ཡིན་ན་གནས་སྐབས་ལ་གནོད་མཁན་དེ་འདྲའི་འདྲ་བོ་ཡོང་སྟེ་ཕུགས་ལ་ཞེ་པོ་ཕན་བདེ་བ་ཡོང་གི་རེད། དཔེར་ན་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས་ན་སེམས་ཅན་གཞན་གྱི་སྡུག་བསྔལ་བསམ་དུས་སོ་སོ་སེམས་ལ་མ་སྐྱིད་པ་ཅིག་ཡོང་གི་ཡོད་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་ནི་ཨ་ཁ་གང་དང་བསམ་ས་འདྲ་ཡོང་གི་རེད། གང་དང་ཅི་དྲག་བསམ་ས་འདྲ་བོ་ཅིག་སོ་སོ་མ་སྐྱིད་པ་འདྲ་ཞིག་ཡོང་གི་རེད་དེ། ཡིན་ནའི་ཕུགས་ལ་སྙིང་རྗེ་ཟེར་དེ་ང་ཚོ་ལ་ཡ་བདེ་བ་ཡོང་གི་རེད། འོ་ད་དེ་ནི་སྙིང་རྗེས་ང་ཚོ་ལ་ཡ་ག་ལབ་རེད། རང་གཅེས་འཛིན་ཟེར་བསམ་བློ་དེ་ཚོ་བུ་སུ་དོག་པོ། ཨ་ནི་ཕྱོགས་གཅིག་མ་གཏོགས་མ་མཐོང་བའི་སྙིང་རྗེ་ཟེར་དེ་རྒྱ་ཆེན་པོ་མཐོང་དེ་ངས། འོ་དེ་འདྲའི་གི་ཆེ་སྙིང་རྗེ་ཡང་དག་པ་དེ་ཚོ་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཆགས་ཡོད་རེད་བ། དེ་ཚོ་གི་མཐོང་རྒྱ་ཐོས་རྒྱ་ཆེན་པོ་བྱས་ཨ་ནི་ཁོ་ཁོག་པ་དེ་ཚོ་ཆེ་རུ་བཏང་ནས། དཔེར་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་སེམས་ཅན་ཐམས་ཅད་ལ་ཡ་བསམ་བློ་བཏང་དུས་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ཡོད་རེད། ད་ཁོ་ད་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཐུབ་མཁན་འོ་ད་དེ་འདྲས་ཡོང་གི་ཡོད་རེད་བ། བྱས་ཙང་གནས་སྐབས་ལ་ཡ་སྡུག་བསྔལ་བཟོ་འདྲ་ཡོད་དེ་ཕུགས་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ཡོང་གི་ཡོད་རེད། ཡང་སྐབས་རེ་ང་ཚོ་གནས་སྐབས་ལ་ཡ་བདེ་བ་ཡོད་བ། ཕུགས་ལ་ཡ་བདེ་བ་ཡོད་བ་དེ་འདྲས་ང་རང་ཚོ་མང་པོ་ཡོང་གི་ཡོད་རེད། དགེ་བའི་བྱ་བ་ནང་ལ། འོ་འདི་འདྲ་ཡོང་ཡ་འདི་འདྲ་ཡོང་གི་རེད། བྱས་ཙང་ང་ཚོ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། སོ་སོས་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས། ད་མ་འོངས་པ་ལ་གནོད་པ་ཅིག་དང་ཕུགས་ལ་གནོད་པ་ཅིག་རེད་འདུག་ན་རྩ་བ་ཉིད་ནས་བྱེད་རྒྱུ་མེད་པ་ཡིན་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་བཞག་མེད་འགྲོ། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་། ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་བར་དུ་ལ་ང་ཚོ་བརྩོན་འགྲུས་ཀྱི་སྟོབས་སྐྱེ་ཡ་དེ་ལ་ཨ་ནི་མོས་པའི་སྟོབས་ཟེར་ཚར་བ། ད་འདི་ནས་མར་བརྟན་པའི་སྟོབས་ཟེར་ན་ད་དུང་ང་རྒྱལ་གྱི་སྟོབས་ཟེར་ཡ་དེ་གསུང་གི་ཡོད་རེད་ཞུ་ཡ་ཡིན། འདི་བཞག་མེད་འགྲོ། ད་དེ་རིང་མཚམས་འགྲོ་དེ།